རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་གི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཉེ་ཆར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་2020ལོའི་རྒྱལ་སྤྱིའི་ཆེས་མཐོའི་རང་དབང་གི་སྙན་ཐོ་འདོན་སྤེལ་གནང་བ་དང་འབྲེལ་ནས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་དང་མཉམ་དུ་གླེང་མོལ་ཞུ་གི་ཡིན། བུ་ཆུང་ལགས། དེ་རིང་ཨ་ནི་2020ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྙན་ཐོ་སྐོར་ལ་འདུག་ང་ཚོའི་ལས་རིམ་ཐོག་ལ་བཀའ་མོལ་གནང་རོགས་གནང་བ་ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། བུ་ཆུང་ལགས། ད་སྙན་ཐོ་འདི་ད་རྒྱས་པོ་ཞེ་དྲག་འདུག་ཁྱོན་ཡོངས་ནས་འདུག་སེ་རོབ་ཙམ་གཟིགས་པ་ཡིན་ན་ཁྱེད་རང་ལ་མཐོང་སྣང་ག་འདྲས་བྱུང་སོང་། ད་ལྟ་བཀའ་གནང་བ་ནང་བཞིན་སྙན་ཐོ་འདི་ལོ་རེའི་སྙན་ཐོ་ཆགས་བསྡད་ཡོད་དུས། ད་ལོ་2020ལོའི་སྙན་ཐོ་ནང་ལ་ཡིན་པའི་འདས་པའི་ལོ་དེ་མ་ཐག་པའི་ལོའི་ནང་གི་གནས་ཚུལ་བྱུང་བ་མང་པོ་ཞེ་པོ་ཅིག་ཕྱོགས་བསྡོམས་གནང་བཞག་པའི་ཕྱོགས་གཅིག་གི་འདི་ཚོར་བ་དེ་བྱུང་། དེ་དང་མཉམ་དུ་དེ་རྒྱ་ཆེ་བའི་ཅིག་རྒྱ་ནག་ཐོག་གི་འགྲོ་བ་མིའི་ཐོབ་ཐང་གནད་དོན་དང་འབྲེལ་བའི་ལངས་ཕྱོགས་འདི་ལས་ཅིག་མངོན་གསལ་དོད་པོ་ཅིག་འཛིན་པ་བཟོ་འདྲ་ཅིག་འདི་མཐོང་བྱུང་། ཅིག་ཚིག་བེད་སྤྱོད་བཏང་ཡས་དང་འདི་ཚོ་ཡིན་ན་ཤུགས་ཆེ་རུ་འགྲོ་བའི་དོ་སྣང་བྱུང་སོང་བས་ལོ། ལ་ཚིག་ད་ཇི་མ་ཇི་བཞིན་འདི་ཞུ་ཡ་འདི་མི་འདུག་སྟེ། གང་ལྟར་དཔེར་ན་ད་ལྟའི་ད་ང་ཚོ་རྒྱབ་ལྗོངས་ལ་ཞུས་པ་ཡིན་ན་1998ལོ་ལ་ཅིག་རྒྱལ་སྤྱིའི་ཆོས་དད་རང་མོས་ཀྱི་ཁྲིམས་ཟེར་ཅིག་ཨ་མི་རི་ཀས་གཏན་འབེབས་གནང་ཚར་བ་འདིའི་རྗེས་སུ་ད་ཨ་མི་རི་ཀའི་ངོས་ནས་ལག་བསྟར་གནང་དགོས་གཙོ་བོ་གསུམ་ཆགས་ཏེ། གཅིག་དེ་དམིགས་སུ་བཀར་ནས་རྒྱལ་སྤྱིའི་ཆོས་དད་རང་དབང་གི་གནད་དོན་ཐོག་ལ་ལྷན་ཚོགས་ཅིག་བཙུགས་དགོས་པ་དེ། ཨ་མི་རི་ཀའི་ཁྱབ་ཁོངས་ཐད་ཀར་མེད། གཞུང་གི་འཛིན་སྐྱོང་གི་ཐད་ཀར་མེད་པའི་ཐོག་ནས་རང་དབང་ཅན་གྱི་སྡེ་ཚན་འདྲ་པོ་ཅིག་བཟོ་དགོས་པ་འདི་ཡི་གི་དཔེར་ན་ཉེ་ཆར་རང་ལ་ཁོང་རྣམ་པ་ཚོས་ཀྱི་སྙན་ཐོ་ཅིག་བཏོན་གནང་སོང་། སྙན་ཐོ་དེ་གིས་ཨ་མི་རི་ཀའི་གཞུང་ལ་སློབ་སྟོན་ཕུལ་ཡག་གི་ཅིག་ལས་རིམ་གཅིག་འདི་རེད། གཉིས་པ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལ་དམིགས་སུ་བཀར་ནས་རྒྱལ་སྤྱིའི་ཆོས་དད་རང་མོས་ཀྱི་གནད་དོན་ཐོག་ལ་ཕྱག་ལས་གནང་མཁན་ད་གཞུང་ཚབ་ཀྱི་མཚན་གནས་ཡིན་པ་ཅིག་བསྐོས་གནང་དགོས་ཀྱི་ཡོད་རེད། འདི་དོན་ཚན་གཉིས་པ་ཆགས་འདུག་གསུམ་པ་དེ་ད་སྡེ་ཚན་འདི་ཡི་གི་ལོ་རེ་བཞིན་དུ་རྒྱལ་སྤྱིའི་ནང་ལ་ཆོས་དད་རང་མོས་ཀྱི་གནད་དོན་གྱི་གནས་སྟངས་ག་འདྲས་ཡིན་མིན་ཐོག་ལ་སྙན་ཐོ་ཅིག་བཏོན་དགོས། ད་འདིའི་ཆ་ཤས་འདི་ཚོ་གསུམ་གྱི་ད་ཆ་ཤས་ཐོག་ནས་ད་ལྟའི་སྙན་ཐོ་འདི་ད་གསུམ་པ་དེ་ཆགས་ཏེ། ད་ལྟའི་ཆ་ལ་ང་ཚོའི་ཨ་རི་ཕྱི་སྲིད་ལས་ཁུངས་ནང་ལ་ཆོས་དད་རང་མོས་ཀྱི་ཐོག་ལ་གཞུང་ཚབ་དེ་བསྐོས་གནང་ཡོད་མ་རེད། རྒྱལ་སྤྱིའི་རང་དབང་ལྡན་གྱི་ཚོགས་པ་དེ་ཡོད་རེད། ད་གང་ལྟར་ཁོང་རྣམ་པ་ཚོ་གསུམ་གྱི་ཕྱག་ལས་གནང་བའི་བརྒྱུད་ཀྱི་ཨ་མི་རི་ཀའི་ཆོས་དད་རང་མོས་ཀྱི་སྲིད་བྱུས་ཐོག་ལ་གྲུབ་འབྲས་སྟོན་ཡག་གི་ནུས་པ་འདོན་མཁན་གྱི་འདི་ཆགས་བསྡད། ད་འདི་འདྲ་ཐོག་ནས་ད་ལྟའི་དེ་གཟིགས་གནང་པ་ཡིན་ན། ད་རིང་གི་སྙན་ཐོ་འདི་གིས་མུ་མཐུད་ནས་ག་རེ་ཅིག་བརྗོད་དགོས་འདུག་ཟེར་ན། རྒྱལ་སྤྱིའི་ཆོས་དད་རང་མོས་ཀྱི་ཁྲིམས་གཞི་བཟུང་ཐོག་ནས་རྒྱལ་ཁབ་ཁག་ད་ལྟའི་ཆ་ལ་ཕལ་ཆེར་རྒྱལ་ཁབ་བཅུ་གྲངས་ཅིག་ལ་བློ་འཚབ་བྱེད་འོས་པའི་རྒྱལ་ཁབ་ཞུ་གི་མ་རེད། འདི་འདྲས་ཟེར་གི་ཚེ་ཅིག་མིང་འབོད་བྱེད་ཡག་གི་ལུགས་སྲོལ་འབྱོར། གལ་ཏེ་མིང་འབོད་འདི་བྱས་པ་ཡིན་ན་རྒྱལ་ཁབ་དེ་གི་ཆོས་དད་རང་མོས་གནད་དོན་ཐོག་ལ་ཨ་མི་རི་ཀའི་གི་ཅིག་ཁྲིམས་དང་མཐུན་པའི་ཚད་གཞི་ལོངས་ཀྱི་མེད་པ་དང་། འདི་ཆོས་དད་རང་མོས་རྡོག་རོལ་བཏང་མཁན་ཅིག་སྡུག་ག་གྲངས་ཡིན་པ། འདི་འདྲས་ཅིག་གྲོས་ཚོགས་ལ་འཛིན་སྐྱོང་ནས་ཅིག་གསུང་དགོས་ཀྱི་ཡོད་རེད། གལ་ཏེ་འདི་འདྲས་གསུངས་ཡོད་པ་ཡིན་པ་ཡིན་ན། ཨ་ནི་དེར་དཔག་པའི་འཛིན་སྐྱོང་ནས་རྒྱལ་ཁབ་དེ་གི་ཆོས་དད་རང་མོས་ཀྱི་གནད་དོན་འདི་ལ་ཡར་རྒྱས་བཏང་ཡག་གི་ཐབས་ལམ་དཔེར་ན་ད་དངོས་ཤུགས་བརྒྱུད་གསུམ་ནས་ཅིག་གནང་དགོས། འདིའི་ནང་ལོགས་ལ་མཐའ་མ་ཅིག་ཐབས་ལམ་གཞན་མ་གྲུབ་པ་ཡིན་ན་དཔལ་འབྱོར་གྱི་ཐོག་ནས་ཐབས་ལམ་གནོན་ཤུགས་གནང་དགོས། ད་འདི་འདྲ་ཡིན་དུས་གནད་དོན་འདི་འདྲ་ཐོག་ལྟ་ན་ད་རིང་གི་སྙན་ཐོ་འདིའི་ནང་ལས་རྒྱ་ནག་འདི་བློ་འཚབ་འོས་པའི་རྒྱལ་ཁབ་ཀྱི་འདི་ད་ཡིན་པ་འདི་མུ་མཐུད་བྱས་མིང་འབོད་བྱས་པ་ཅིག་དང་། རྒྱ་ནག་དམིགས་སུ་བཀར་ནས་བོད་ཀྱི་གནད་དོན་ཐོག་ལ་ཡིན་པས་ན། 2019ལོའི་གི་19ཟེར་20ཐམ་པའི་ལོའི་གི་བོད་ནང་གི་ཆོས་དད་རང་མོས་གནད་དོན་འདི་ཞིབ་ཚགས་པོ་ཞེ་པོ་ཞིག་བཀོད་པ་འདི་འདྲས་ཅིག་མཐོང་གི་འདུག་ལགས་སོ། ཨ་ནི་ད་རེས་ཕྱི་སྲིད་ལྷན་ཁང་ལ་དེ་སྙན་ཐོ་དེ་བཏོན་པའི་སྐབས་ལ་ཕྱི་སྲིད་དྲུང་ཆེ་ཕེབས་ཡོད་རེད། ཨ་ནི་ད་ལྟ་རྒྱལ་སྤྱིའི་ཆོས་དད་རང་དབང་ལས་ཁུངས་ཅིག་ཡོད་རེད་བ། ཚན་པ་དེ་གི་འགན་འཛིན་དེ་ཕེབས་འདུག་དེ་ཚོ་ཡིན་ན་ཨ་ནི་ཡང་ཕྱི་སྲིད་ལྷན་ཁང་གིས་བཏོན་པའི་སྙན་ཐོ་འདི་ཨ་རི་གཞུང་གི་སྲིད་བྱུས་མཚོན་གྱི་ཡོད་མ་རེད། དེ་འདྲའི་སྒང་ལ་བྲིས་འདུག་དེ་འདྲ་ཡིན་ན་འདི་ག་འདྲས་ཆགས་ཀྱི་ཡོད་ན། ལགས་རེད། ད་འདི་ཁོང་རྣམ་པ་ཚོས་འགྲེལ་བརྗོད་གནང་སྟངས་གཅིག་གི་མེད་འགྲོ། གང་ལྟར་སྙན་ཐོ་འདི་གིས་ཨ་མི་རི་ཀའི་གཞུང་གི་དགོངས་ཚུལ་ཅིག་གསུང་དགོས། སྙན་ཐོ་འདིའི་ནང་ལ་འདིའི་ཆ་ནས་ངས་ད་ཅི་ཚིག་ཟེར་ཡ་འདི་ལ་འགྲེལ་བཤད་ཞེ་དྲག་མ་ཞུ་བའི་འདིའི་རྒྱུ་མཚན་འདི། སྙན་ཐོ་འདི་གིས་དེ་མ་ཐག་པའི་ལོའི་ནང་ལ་རྒྱལ་ཁབ་གང་རུང་ཅིག་ནང་ལོགས་ལ་གནད་དོན་འདི་ལ་འགྲེལ་བརྗོད་བྱེད་ཡ་དེ་རེད། དེ་ཡིན་དུས་དཔེར་ན་ད་ལྟ་རྒྱ་ནག་དང་འབྲེལ་བའི་སྡེ་ཚན་དང་དམིགས་སུ་བཀར་ནས་ང་ཚོ་བོད་པའི་སྡེ་ཚན་འདི་ནང་གཟིགས་གནང་བ་ཡིན་ན། 2020ལོར་བོད་ས་ཁུལ་ནང་ལོགས་ལ་ཅིག་ཆོས་དད་རང་མོས་གནས་ཚུལ་དང་འབྲེལ་བའི་གནད་དོན་ཚང་མ་ཅིག་ཕལ་ཆེར་གང་ལྟར་མེད་པ་མ་གཏོགས་ཚང་མ་འདི་ན་ཅིག་ག་རེ་བྱུང་བ་ཚང་མ་ཚུད་བསྡད་པ་བཟོ་འདྲ་ཅིག་འདི་བཟོས་གནང་ཞིང་། ད་སྙན་ཐོ་འདི་ཨ་རིའི་གཞུང་གི་སྲིད་ཇུས་བཟོ་ཡག་གི་ས་བོན་བཟོ་ཆགས། སྙན་ཐོ་འདི་ནང་སྡུག་ཅག་འདུག་ཅིག་ལབ་པ་ཡིན་པ་ཡིན་ན། གལ་ཏེ་གནས་སྟངས་འདི་ཅིག་སྡུག་པོ་ཡོད་པ་ཅིག་སྟོན་གྱི་ཡོད་ན། སྙན་ཐོ་འདི་བརྒྱུད་ཀྱི་ལག་ལེན་ཅིག་མ་གཏོགས་པ་ཅིག་སྲིད་ཀྱི་མ་རེད། གང་ལྟར་སྙན་ཐོ་ཅིག་གྲོས་ཚོགས་ལ་ཕུལ་དགོས། གྲོས་ཚོགས་ནས་འདིའི་ཐོག་ལ་ཅིག་བྱས་ན། ད་ལོ་ནད་རིམས་འདིའི་རྐྱེན་པས་ག་འདྲ་བྱུང་གི་ཡོད་མེད་གང་ཤེས། ནམ་རྒྱུན་ཡིན་པ་ན་ཁོང་ཚོས་འདི་འདྲའི་ཐོག་ལ་ཉན་ཞིབ་བྱས། ཉན་ཞིབ་བྱས་པའི་རྗེས་ལ་ཡང་ཅིག་གྲོས་ཚོགས་ནས་འཛིན་སྐྱོང་ལ་ཅིག་ལམ་སྟོན་གནང་ཡག་གི་ལུགས་སྲོལ་འདི་འདྲ་ར་ཅིག་ཡོང་ཡ་ཆགས། གཉིས་པ་དེ་སྙན་ཐོ་འདིའི་གནས་སྟངས་འདི་པའི་རྐྱེན་གྱིས་དཔེར་ན་ད་ལྟ་ངས་ད་ཅི་གོང་དུ་ཞུས་པའི་རྒྱ་ནག་དེ་བློ་འཚབ་བྱེད་འོས་པའི་རྒྱལ་ཁབ་རེད་ཟེར་ཏེ་ངོས་འཛིན་ཞུ་ཡས་འདི་མུ་མཐུད་གནས་ཡག་ཅིག་1999་ནས་བྱས་ནས་རྒྱ་ནག་མུ་མཐུད་ནས་ད་ལྟ་བློ་འཚབ་བྱེད་འོས་པའི་རྒྱལ་ཁབ་ནང་ལ་ཚུད་དེ། ད་རེས་ཉེ་བའི་ཆར་རང་ད་ཉེ་བའི་ཆར་ཟེར་ནས་ད་2020་ཐམ་པའི་ཟླ་བ་12་ནང་ལ་བློ་འཚབ་བྱེད་འོས་པའི་རྒྱལ་ཁབ་རེད་ཟེར་བྱས་རྒྱ་ནག་མིང་འབོད་བྱས་པ་དེ་འདི་འདྲས་ཆགས་ད་འདི་འདྲའི་ཐོག་ནས་སྲིད་ཇུས་ལ་བག་ཆགས་ཡོང་གི་ཡོད་རེད། ལགས་སོ། ཨ་ནི་ད་ལྟ་བུ་ཆུང་ལགས་ཀྱིས་གོང་དུ་གསུངས་རེད། སྙན་ཐོ་ནང་ལ་ད་བོད་ནང་གི་ཆོས་དད་རང་དབང་དང་འབྲེལ་བའི་ད་རྡོག་རོལ་བཏང་པའི་གནས་ཚུལ་དེ་ཚོ་ཡིན་ན་ཡོད་ཚད་ཧ་ལམ་བཀོད་བཞག་གསུངས་སོང་། ཨ་ནི་སྙན་ཐོའི་ནང་གི་བོད་འདི་དང་དངོས་ཡོད་གནས་སྟངས་ཀྱི་བོད་དེ་གཉིས་བར་ལ་རྒྱང་ཐག་རིང་ལོས་ག་ཚད་གཟིགས་ཀྱི་ཡོད་ཁྱེད་རང་གིས། ལགས། ད་དེ་སྙན་ཐོ་འདིའི་ནང་བརྗོད་པ་ཚང་མ་བོད་ནང་བྱུང་བཞག་པའི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཐག་རིང་པོ་ཡོད་མེད་དེ་ངས་ཅིག་དེ་ཚོའི་ཐོག་ནས་ཞུ་ཐུབ་མི་འདུག་ཡིན་པ་ཡིན་ན་ཆ་ཚང་བ་ཡོད་རེད་ཟེར་ན་ཕལ་ཆེར་ཆ་ཚང་བ་ཡོད་ཀྱི་མ་རེད། གང་ཡིན་ཞུ་ན། རྒྱ་ནག་གཞུང་གིས་བར་སྐབས་གཅིག་ནས་ཀྱི་བོད་ས་ཁུལ་ནང་ལ་ལྷག་པར་དུ་དམ་དྲག་ཤུགས་ཆེན་པོ་བྱས་བྱས་གནས་ཚུལ་ག་རེ་བྱུང་པ་དེ་ཚོ་ཚང་མ་ཕྱིར་བསྒྲགས་མ་ཡོང་ཡག་གི་གནས་ཚུལ་གཙོ་བོ་བྱས། ཕྱོགས་གཅིག་ནས་ཁོང་རྒྱ་ནག་གཞུང་གིས་བོད་མིའི་རྒྱ་ནག་གཞུང་རང་གི་རྩ་ཁྲིམས་འོག་ལ་ཡོད་པའི་ཅིག་ཐོབ་ཐང་དེ་ཚོ་བོད་མིར་སྤྲད་ཀྱི་མེད་པ་གཅིག་དང་། ཕྱོགས་གཞན་གཅིག་ལ་ཐོབ་ཐང་དེ་ཚོ་མེད་པའི་སྒང་ལ་བོད་མི་ཚོའི་གནས་སྟངས་དེ་ཚོ་ཕྱི་ལོགས་ལ་མ་འགྲོ་ཡས་སོགས་དོན་དག་འདི་གཉིས་གཉིས་བསྒྲིགས་ནས་ཅིག་བོད་ནང་གི་གནས་ཚུལ་ཆ་ཚང་བ་ཅིག་ང་ཚོ་སུ་གཅིག་གིས་དེ་ད་ལྟ་དཔོག་ཁག་པོ་ཆགས་བསྡད་པ་འདི་ཡིན་དུས་ད་ལྟའི་སྙན་ཐོ་འདི་ནང་ལ་དེ་གསལ་གྱི་མ་རེད། ཡིན་པ་ཡིན་པས་ནས་སྙན་ཐོ་འདིས་ག་རེ་བསྟན་ཐུབ་ཀྱི་འདུག་ཞུས་པ་ཡིན་ན། བོད་ས་ཁུལ་ནང་ལ་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱེད་ཡག་གི་ཅིག་བོད་མི་ཚང་མ་ལ་ཆོས་དད་རང་མོས་ཡོད་ཟེར་ཡག་དང་། བོད་མི་ཚང་མ་བདེ་པོ་ཡིན་སྐྱིད་པོ་ཡིན་ཟེར་ཅིག་བོད་མི་ཚང་མ་རྒྱ་ནག་དམར་པོའི་གཞུང་ལ་ཅིག་བརྩི་བཀུར་ཆེན་པོ་ཡོད་ཟེར་ཡག་དེ་ཚོ་ཚང་མ་ད་དངོས་ཡོད་གནས་ཚུལ་དང་མཚུངས་ཀྱི་མེད་པ་དེ་ད་ལྟ་སྙན་ཐོ་འདིའི་དུས་ནས་ང་ཚོས་མཐོང་ཐུབ་ཀྱི་རེད། བུ་ཆུང་ལགས་ནི་སྙན་ཐོ་འདིའི་ནང་ལ་ཡིན་ནའི་རེད། 2020་ལོ་གི་སྤྱི་ཟླ་8་པའི་ནང་ལ་རྒྱ་ནག་གི་གཙོ་འཛིན་ཞི་ཅིན་ཕིང་གིས་པེ་ཅིང་གི་བོད་སྐོར་གྱི་ཚོགས་འདུ་ཞིག་གི་ཐོག་ལ་བོད་བརྒྱུད་ནང་བསྟན་འདི་རྒྱ་ནག་ཅན་དུ་བསྒྱུར་དགོས་རེད། འདི་འདྲས་བཤད་ཡོད་རེད། ཨ་ནི་རྒྱ་ནག་ནང་ལ་ཆོས་ལུགས་ཆེ་ཁག་ཚང་མ་རྒྱ་ནག་ཅན་དུ་བསྒྱུར་ཡག་གི་སྐད་ཆ་དེ་ཡང་ཡོད་རེད། འདི་རྒྱ་ནག་ཅན་དུ་བསྒྱུར་བ་ཟེར་ཡ་དེ་ག་འདྲས་ཆགས་ཀྱི་ཡོད་རེད། ད་ད་རེས་སྙན་ཐོ་འདི་ནང་ད་ག་རང་བཤད་གནང་དང་དེ་2020་ལོ་བྱུང་བའི་གནས་ཚུལ་ཅིག་ལ་ཅིག་བསྒྲགས་ཅིག་ག་གནང་དེ། 2019འི་སྙན་ཐོ་ནང་ལ་ད་ག་རང་ཡོད་འདི། ཅིག་2019འི་ཟླ་བ་དང་པོ་དེ་པ་ཅིག་ལ་རྒྱ་ནག་གཞུང་གིས་དྲིལ་བསྒྲགས་གནང་ཅིག་ལོ་ལྔའི་ནང་ལོགས་ལ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་འདི་ད་ཀྲུང་གོའི་ཁྱད་ཆོས་ལྡན་པ་ཞིག་ཁོང་ཚོས་བཤད་ཡ་ཅིག་འདུག་བ། ད་ཀྲུང་གོའི་ངོ་བོ་དང་མཚུངས་པའི་རྒྱ་ནག་གཞུང་གི་ངོ་བོ་དང་མཚུངས་པའི་ཆོས་ཅིག་བཟོ་གི་ཡིན་ཟེར། དེ་གང་ལྟར་ག་རེ་བཤད་དགོས་ཟེར་ན་འདི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱ་ནག་དམར་ཤོག་ཚོགས་པའི་བཀའ་ལ་འོག་འགྲོ་མཁན་གྱི་ཅིག་ཆོས་ལུགས་ཅིག་ད་ཆ་ཤས་ཅིག་ལ་བཟོ་གི་ཡིན་ཟེར་དེ་ཟེར། གང་ལྟར་འདི་གི་ལོ་བརྒྱ་ཕྲག་མང་པོའི་ནང་ནས་ཅིག་ཕན་ཐོགས་ཆེན་པོ་བྱུང་བའི་བོད་མིའི་རྩ་ཆེ་བའི་ཆོས་ལུགས་ཀྱི་ལམ་སྲོལ་འདི་ལ་གཏོར་བཤིག་བཏང་བྱས། ཆོས་ལུགས་ཀྱི་སྒྲོམ་གཞི་འདི་ལ་འགྱུར་བ་བཏང་བྱས། ཆོས་ལུགས་ཀྱི་སྒྲོམ་གཞི་འདི་བླ་མ་དང་སློབ་མའི་གི་འབྲེལ་བ། སློབ་དཔོན་དང་སློབ་མའི་འབྲེལ་བ། རྒྱལ་བ་རིན་པོ་ཆེ་དང་བོད་མིའི་འབྲེལ་བ་དེ་ཚོ་ཚང་མ་སྒྲོམ་གཞི་འདི་ལ་འགྱུར་བ་བཏང་བྱས། བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་བླ་མ་གཙོ་བོ་ཆེ་ཤོས་དེ་དམར་ཤོག་ཚོགས་པ་བཟོ་ཡག་ད་དོན་དག་རྡོག་རྡོག་ཟེར་འདི་ཤེས་དགོས་རེད། ལགས་སོ། ཨ་ནི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཡིན་ནའི་བོད་ནང་ལོགས་ནས་གནས་ཚུལ་འབྱོར་གྱི་ཡོད་ར། ཨ་ནི་ད་ལྟ་ཀྲུང་གོ་ཅན་དུ་འགྱུར་ཡ་རྒྱ་ནག་ཅན་དུ་འགྱུར་ཡ་འདི་གིས་ཨ་ནི་བོད་པའི་བོད་ནང་ལོགས་ཀྱི་གྲྭ་བཙུན་ཚོ་ལ་དཀའ་ངལ་ག་འདྲས་བཟོ་གི་ཡོད་པ་འདི་འདྲའི་སྐོར་ལ་ག་རེ་མཁྱེན་གྱི་ཡོད་ན། དེ་ཉེ་བའི་ཆར་ལ་ང་ཚོས་ཟླ་བ་གཅིག་གི་ཕལ་ཆེར་སྔོན་ལ་ཡིན་པས། ང་ཚོས་རྒྱལ་སྤྱིའི་བོད་དོན་ལས་ཁུངས་ཁག་གི་སྙན་ཐོ་བཅས་དམིགས་སུ་བཀར་ནས་ཅིག་བལྟས་རུང་འདིའི་ནང་ག་རེ་ཞུས་ཡོད་ཟེར་ན། དམར་ཤོག་ཚོགས་པ་དེ་རྒྱ་ནག་གི་ད་བོད་མིའི་གི་འདི་སོ་སོའི་གི་ཆོས་ལུགས་ཀྱི་འགྲོ་ལུགས་ལས་དམར་ཤོག་ཚོགས་པ་རྩ་ཆེ་བཟོ་དགོས་ཀྱི་འདུག་ཟེར་ཡ་ཅིག་གཙོ་བོ་འདི་ཆགས་འདུག་ད་འདི་དོན་དག་གཉིས་ཐོག་ནས་བག་ཆགས་གནང་འདུག་བོད་མི་ཚོ་ཕྱོགས་གཅིག་ནས་བོད་མིའི་གི་ཆོས་ལུགས་ཀྱི་འགྲོ་སྟངས་ད་དེ་ང་ཚོའི་ཅིག་ལོ་རྒྱུས་ལ་གཟིགས་གནང་བ་ཡིན་ན། ཆོས་ལུགས་གང་འདྲ་ཡིན་ན་ས་དགེ་བཀའ་རྙིང་བོན་ཆོས་ག་རེ་ཡིན་པ་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོའི་གི་ཆོས་ཀྱི་བྱེད་སྒོའི་གི་འགྲོ་སྟངས་ཀྱི་སྒྲོམ་གཞི་ཅིག་ནས་གང་ལྟར་ཡ་བླ་མ་དང་སློབ་མའི་གི་འབྲེལ་བ་ཅིག་དེ་ནས་སྒྲིག་འཛུགས་དགོན་སྡེ་དང་ཅིག་ དགེ་འདུན་རྣམ་པ་ཚོའི་གི་གྲྭ་བཙུན་རྣམས་ཀྱི་འབྲེལ་བ་འདི་ཚོའི་བརྒྱུད་བྱས་ཚང་མ་སློབ་གསོའི་གི་བྱ་གཞག་ཅིག་བཏིང་བཞག་པ་བྱུང་། ད་འདི་ལ་ཆོས་ཕྱོགས་ཀྱི་བྱ་གཞག་ཁོ་ན་མ་གཏོགས་དེ་མིན་པ་ཆབ་སྲིད་ཀྱི་བྱ་གཞག་དེ་སྔ་རྒྱུན་ནས་མཁན་ཡོད་མ་རེད། གང་ལྟར་ད་ལྟའི་འདི་ནང་ལ་ག་རེ་ཆགས་བསྡད་པ་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བཀའ་གཞིར་བཟུང་བྱས་རྗེས་དགོན་སྡེ་གྲྭ་ཚང་ནང་ལ་ཡིན་པའི་ནས་སློབ་གསོའི་བྱ་གཞག་ནང་ལོགས་ལ་ཆབ་སྲིད་ཀྱི་སློབ་གསོ་དེ་འཁྱེར་ཡོང་བྱས། གང་ལྟར་དམར་ཤོག་ཚོགས་པའི་གི་བཀའ་ལ་བརྩི་དགོས་ཀྱི་ཡོད་པ་འདི་གཙོ་བོ་ཟིན་པ་བཟོ་རོགས་བྱས། འདི་འདྲ་བཟོ་དགོས་དུས་འདི་བག་ཆགས་ཆེ་ཤོས་ཤིག་ཆགས། འདི་ད་ཆོས་བྱེད་སྒོ་ཁོང་ཚོ་ཡིན་པ་ཡིན་ནས་སོ་སོའི་ཕྱག་དཔེ་གཟིགས་ཕྱོགས་ནང་གི་ད་གང་ལ་ཐོས་པ་ལ་ཆབ་སྲིད་ཀྱི་སློབ་སྦྱོང་བྱེད་དགོས་ཡ་འདི་ཆགས། མི་མང་ཚོ་ལ་ཡིན་པ་ཡིན་པས་ན། དཔེར་ན་ད་ལྟའི་ཁོང་ཚོས་རྒྱ་ནག་གི་ཁྱད་ཆོས་ལྡན་པའི་གི་ད་འགྲོ་ལུགས་ངོས་ནས་ག་རེ་བྱེད་དགོས་ཟེར། ཅིག་ལས་བྱེད་དང་མི་མང་དཀྱུས་མ་བར་དུ་དབྱེ་བ་ཕྱེ། སློབ་ཕྲུག་དང་མི་མང་བྱིངས་བར་དུ་དབྱེ་བ་ཕྱེ། ལས་བྱེད་ཆོས་བྱེད་ག་འགྲོ་ཆོག་མ་རེད། སློབ་ཕྲུག་ཆོས་བྱེད་ག་འགྲོ་ཆོག་མ་རེད། གང་ལྟར་འདི་འདྲ་ལ་སོགས་པ་དེ་དེ་སྔ་ཡིན་ན་འདི་འདྲ་ཡོད་མ་རེད། ཆོས་བྱེད་ཡ་དེ་སྒེར་གྱི་ཐོབ་ཐང་རེད། སྒེར་གྱི་ཐོབ་ཐང་དེ་བྱེད་བཅུག་པ་དགོས་ཀྱི་ཡོད་རེད། ཡིན་ན་ད་ལྟའི་སྒྲོམ་གཞི་ནང་ལ་རྒྱ་ནག་གཞུང་གང་ལྟར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་འདི་དགྲ་ལ་བརྩིས་པ་དང་དགྲ་དེའི་ངོ་བོ་ལ་འགྱུར་བ་བཏང་ཡ་བྱས་བྱས་ཁོ་རང་ཚོར་ཕན་ཐོགས་ཡོད་པ་ཅིག་བཟོ་ཡ་འདི་འདྲས་ཀྱི་ཐབས་ཤེས་ཐོག་ནས། ད་བོད་མི་ཚོ་གི་བོད་ནང་བོད་མི་ཚོ་མཁྱེན་གྱི་ཡོད་རེད། ཞལ་ནས་གསུང་ཐུབ་མ་ཐུབ་གནས་སྟངས་ཁག་ཁག་རེད་མ་གཏོགས། ལགས་སོ། དེ་ག་ནང་བཞིན་སྙན་ཐོ་འདི་དང་འབྲེལ་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་སུ་ཕྱི་སྲིད་ལྷན་ཁང་གི་ད་ལྟ་རྒྱལ་སྤྱིའི་ཆོས་དད་རང་དབང་འགན་འཛིན་ཌེ་ནི་ཨེལ་ན་ཌལ་གྱིས་པཎ་ཆེན་རིན་པོ་ཆེ་དགུང་ལོ་6་ནས་བཙན་འཕྲོག་བྱས། ད་ལྟ་བར་དུ་ད་གནས་སྟངས་དེ་འདྲའི་ལྷག་བསྡད་པ་དེ་ཡིན་ན་ཐབས་སྡུག་པོ་དང་། ད་དེ་འདྲའི་བཙན་ཁྲིད་བྱས་པ་དེ་ནས་རྒྱ་ནག་གཞུང་གིས་ཆོས་ལུགས་དང་འབྲེལ་ནས་གདུག་རྩུབ་དང་ལག་པ་ག་འདྲས་བརྐྱང་གི་ཡོད་མེད་གནས་སྟངས་དེ་གསལ་བཤད་བྱེད་ཐུབ་ཀྱི་ཡོད་རེད། དེ་འདྲས་ཅིག་གསུངས་འདུག་དེའི་ཐད་ལ་བུ་ཆུང་ལགས་དགོངས་ཚུལ་ག་རེ་ཡོད་ན། ལགས་རེད། ང་ཚོ་ད་ལྟ་འདི་སྒྲ་འཇུག་གནང་པའི་སྐབས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་ཅིག་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་པའི་ཉིན་མོ་དེ་ཆགས་བསྡད་ཡོད། ཟླ་བ་5་པའི་ཚེས་14། ད་ག་ནང་བཞིན་ད་ཡོང་རྒྱུའི་ཉི་མ་གསུམ་ནང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དེ་རྒྱ་ནག་གཞུང་གིས་གར་སོང་ཆ་མེད་བཟོས་པའི་ཉི་མ་དེ་དུས་དྲན་དེ་སླེབས་བསྡད་ཡོད། གང་ལྟར་གནས་ཚུལ་འདི་ཚོའི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་ཚུལ་དེ་ལ་ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་འཁྱེར་དགོས་པ་གཅིག་ཡོད་རེད། རྒྱ་ནག་གིས་ད་ཁོང་བླ་མ་ངོས་འཛིན་བྱེད་མ་བྱེད་ཟེར་རྒྱ་ནག་གཞུང་ཁོ་རང་ཚོ་གི་ད་འདོད་པ་ཡིན་པ་ཆ་བཞག་གང་ཟག་ཅིག་ཡིན་པའི་ཆ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཁྲིམས་འོག་ལ་མེད་ན་ཁོང་དགུང་ལོ་30་གྲངས་ལ་ཕེབས་པའི་གང་ཟག་ཅིག་རེད། འདི་གང་ཟག་ཅིག་གི་ཐོབ་ཐང་འདི་ལ་ག་རེ་ཡོད་ཟེར། སོ་སོའི་གི་འདོད་མོས་དེ་སོ་སོས་བཤད་ཆོག་ཡག་གི་ཐོབ་ཐང་དེ་དགོས། གལ་ཏེ་ཉིད་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ཁོང་གིས་མི་མང་མཉམ་དུ་འབྲེལ་མཐུད་གནང་གི་མེད་པ་དང་ཅིག་སྤྱི་ཚོགས་ནང་ལ་ཕན་ཐོགས་མེད་པ་དེ་འདྲ་ཡིན་ན་ཁོང་རང་གིས་གསུངས་བྱས་ཅིག་གསུངས་ནས་ང་ཚོས་ཅིག་ཐོས་དགོས་སྐོར་ཁོང་རང་གིས་བཀའ་གནང་དགོས་སྐོར། འདི་རྒྱ་ནག་གཞུང་གི་གང་ཟག་འདིའི་ཐོབ་ཐང་འཕྲོག་བྱས། ད་དུང་ཡིན་པ་ཡིན་ནའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གནད་དོན་ཐོག་ལ་རྒྱལ་སྤྱིའི་གནོན་ཤུགས་འོག་ལ་རྒྱ་ནག་གཅིག་གི་གཞུང་གིས་གསུང་དགོས་དུས་ཤུགས་མ་གཏོགས་རྒྱ་ནག་གཞུང་གི་མགྲིན་ཚབ་པས་གསུང་དགོས་འདུག་འདི་གང་ཟག་ཅིག་ཐོབ་ཐང་ཁོ་ནའི་གཅིག་པོ་ཟེར་ནས་བསམ་བློ་བཏང་པ་ཡིན་ནའི་མ་འགྲིག་པ་རེད། གཉིས་པ་དེ་ལ་ཁོང་གར་སོང་ཆ་མེད་དུ་ཡོད་པའི་གནས་ཚུལ་འདི་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འདོད་པ་མེད་པའི་གར་སོང་ཆ་མེད་ཀྱི་གང་ཟག་གི་ཐོབ་ཐང་གི་གནད་དོན་ཐོག་ལ་ནི་སྲུང་སྐྱོབ་བྱེད་ཡག་གི་གནད་དོན་ཐོག་བཞག་པ་ཡིན་ན་ཇི་སྲིད་གང་ཟག་འདིའི་གནད་དོན་དེ་གསལ་པོ་མ་ཆགས་བར་དུ་རྒྱལ་ཁབ་དེ་ལ་ཁྲིམས་ཀྱི་ལན་པ་ཡོད་ཟེར་གྱི་དེ་ཡོད་དུས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་དེ་ཁོང་གིས་གསལ་པོ་མ་བཟོས་བར་དུ་རྒྱ་ནག་གཞུང་ལ་ལན་པ་ཡོད་རེད་ཟེར་ཡ་དེ་ད་ང་ཚོའི་མཐོང་ཚུལ་དེ་ཡིན། ལགས་སོ། དེ་ག་ནང་བཞིན་སྙན་ཐོ་ནང་ལ་ད་བོད་ནང་གི་ཆོས་དད་རང་དབང་དང་འབྲེལ་ནས་བློ་འཚབ་བྱེད་དགོས་པའི་གནད་དོན་ག་རེ་ག་རེ་གཟིགས་ཡོད་ན། ལ་ད་ད་ལྟའི་སྙན་ཐོ་འདི་ནང་ལ་བློ་འཚབ་བྱེད་དགོས་ཚང་མ་ཕལ་ཆེར་འདི་ནང་ཁྱབ་བསྡད་རེད། ངས་གོང་དུ་ཞུས་པ་ནང་བཞིན་2020་ཐོག་ལ་དཔེར་ན་བོད་མི་གང་ཕྱོགས་གཅིག་ནས་རྒྱ་ཆེ་བ་ནས་སུ་ཆོས་ལུགས་ཀྱི་བྱེད་སྒོ་དེ་སྔར་སྲོལ་ལྟར་དུ་བདག་པོ་བྱེད་མ་བཅུག་པ། དཔེར་ན་བོད་མིའི་སློབ་ཕྲུག་ཚོ་ལས་བྱེད་ཚོ་ལྟ་བུ། ཁོང་ཕྱོགས་གཅིག་ནས་ཁྱོན་ཡོངས་ཀྱི་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་མང་ཚོགས་ཚང་མ་ཆོས་བྱེད་ཡ་ལ་དཀའ་ངལ་ཡོད། དེའི་ཡང་དམིགས་སུ་བཀར་ནས་ཅིག་ལས་བྱེད་ལྟ་བུ་སློབ་ཕྲུག་ཚོ་དམར་ཤོག་ཚོགས་པའི་ཚོགས་མི་ཡིན་མིན་ཁྱད་པར་ཡོད་མ་རེད། ཁོང་ཚང་མ་སློབ་ཕྲུག་ཅིག་དང་དམར་ཤོག་ཚོགས་པའི་ཚོགས་མི་ཡིན་མིན་ལས་ཁྱད་པར། གུང་སེང་སྔོན་མ་ཡིན་ན་གུང་སེང་སྐབས་ལ་ཆོས་བྱེད་ཆོག་གི་མེད་ཟེར་ཡ་དེ་འདྲ་ཡོད། ད་ལྟ་རང་ང་ཚོ་བཀའ་མོལ་གནང་གིན་པའི་སྐབས་ལ་ཉེ་བའི་ཆར་ལ་ལྷ་ས་གྲོང་ཁྱེར་གྱི་ཅིག་ནང་དོན་མཐུན་ཚོགས་ནས་ཅིག་བཀའ་རྒྱ་ཅིག་བཏང་གནང་བྱས། གང་ལྟར་ས་ག་ཟླ་བའི་དུས་ཚོད་དེ་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་གནད་འགག་ཆེ་ཤོས་ཀྱི་ཟླ་བ་ཅིག་ཆགས་འདུག་འདིའི་ནང་ལོགས་ལ་ཆོས་ཀྱི་ད་མང་ཚོགས་ཀྱི་འདོད་མོས་ཐོག་ནས་ཆོས་ཀྱི་བྱེད་ཡག་གི་དུས་ཚོད་ཡག་ཤོས་ཅིག་ཆགས་འདུག་འདིའི་དུས་ཚོད་དེ་ལ་གང་ལྟར་ཁོང་ཚོས་ཏོག་དབྱིབས་ན་ཚའི་གི་མིང་གི་འོག་ལ་ལྷ་ས་གྲོང་ཁྱེར་གྱི་མི་མང་ཚོའི་གི་ཆོས་ལུགས་བྱེད་སྒོའི་ཐོབ་ཐང་དེ་འཕྲོག་བྱས། གང་ལྟར་འདི་ཡང་བསྐྱར་བོད་མི་ཚོས་གི་སོ་སོའི་ནམ་རྒྱུན་སྔར་སྲོལ་གྱི་ཅིག་ཆོས་ལུགས་བྱེད་སྒོ་དེ་ལ་དམ་དྲག་བཏང་ཡག་གི་ཐབས་ཤེས་ཀྱི་ལམ་ཅིག་ཆགས་བསྡད་པ་འདི་འདྲ་བཟོ་འདྲ་ཅིག་ མཐོང་ཡོང་གི་འདུག་ད་འདི་བཟོ་འདྲ་ཅིག་ཚང་མ་གང་ལྟར་རྒྱ་ནག་གཞུང་ངོས་ཕྱོགས་ནས་རྒྱ་ཆེ་བ་བློ་འཚབ་བྱེད་དགོས་ཡ་ག་ཞེ་ན། བོད་བརྒྱུད་ནང་བསྟན་ཆོས་བརྒྱུད་དང་བོད་མིའི་གི་དབར་གྱི་འབྲེལ་བ་འདི་མེད་པ་བཟོས་བྱས། གང་ལྟར་སྒྲོམ་གཞི་ཡེ་ཤུ་ལྟ་བུ་ཡིན་པས་ན་རྒྱ་ནག་གཞུང་ནས་སྒྲོམ་གཞི་གསར་པ་ཅིག་བཟོས་ཡོད། ཁོང་རྣམ་པ་ཚོས་རྒྱ་དམར་ཤོག་ཚོགས་པ་ལ་དགའ་མོས་བྱས་པའི་དགའ་མོས་བྱས་ནས་ཞུས་པའི་འགྲོ་གི་མི་འདུག་དམར་ཤོག་ཚོགས་པ་ལ་མགོ་བཏགས་པའི་ཅིག་ཡེ་ཤུ་ཆོས་ལུགས་ཀྱི་སྒྲོམ་གཞི་ཅིག་བཟོས་ཡོད། ད་འདི་འདྲ་ལྟ་བུ་ཅིག་ང་ཚོ་བོད་མིའི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ལ་བཟོས་བྱས། གང་ལྟར་མཐའ་མ་དེ་ལ་ཕལ་ཆེར་ད་དཔེར་ན་དགེ་ལུགས་པ་ཆ་བཞག་པ་ན་དགའ་ལྡན་ཁྲི་པའི་གི་མཚན་གནས་དེ་བཀོད་མཁན་དེ་དམར་ཤོག་ཚོགས་པ་ཆགས་ཡག་གི་ཡང་བཟོ་ཡག་དེ་འདི་འདྲ་སོང་། ད་དཔེར་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་ཚུལ་ལྟ་བུ་རེད། བོད་མིའི་ཡང་སྲིད་ལྟ་བུ་རེད། ད་ཚང་མ་དམར་ཤོག་ཚོགས་པས་ཁོ་རང་ཚོ་བྱེད་ཀྱི་ཡིན་ཟེར་བྱེད་དགོས་ཀྱི་ཡོད། ཁོ་རང་ཚོ་ཐོབ་ཐང་ཡིན་ཟེར་ཡ་དེ་ལབ་དུས་བློ་འཚབ་དེ་ཚོ་ལ་སྐྱེ་དགོས། འདི་གི་བོད་མིའི་ཆོས་དད་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་ལོ་རྒྱུས་ལ་མ་འོངས་པ་ལ་ཅིག་དོ་ཕོག་ཤུགས་ཆེན་པོ་འགྲོ་ཡ་དེ་ཡོད་པ་རེད། ད་ཕན་ལོ་རྒྱུས་ནང་ལ་ད་དེ་འདྲའི་ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་གི་ཆོས་ལུགས་ལ་དབང་བསྒྱུར་བྱེད་ཡ་དེ་འདྲ་བྱུང་ཡོད་ན། གང་ཡིན་ཟེར་ན། རྒྱ་ནག་ལ་ཡིན་ནའི་ནང་ཆོས་དར་ནས་ལོ་མང་པོ་ཕྱིན་ཡོད་རེད། བོད་ཀྱི་སྔོན་ལ་རོ། བོད་ནང་ལ་ད་དུས་རབས་7པ་ནས་ཕྱིན་ད་ད་ལྟ་ཕན་ལ་ད་ནང་ཆོས་དེ་མུ་མཐུད་ནས་འདུག་སེ་གནས་བསྡད་པ་རེད་བ། དེ་འདྲའི་ལོ་རྒྱུས་ནང་དཔེ་བལྟས་པ་ཡིན་ན་དེ་འདྲའི་དཔེ་བཞག་ས་དེ་འདྲ་ཡོད་རེད་བས། རྒྱ་ནག་གི་བྱེད་སྟངས་དེ་ལ། ད་བྱེད་སྟངས་ད་ལྟ་ངས་ཞུས་པ་ནང་བཞིན་ཅིག་དཔེ་འདྲ་པོ་ཅིག་དཔེ་འདྲ་པོ་ཞུས་ན་མ་རེད། ཅིག་ང་ཚོས་ཉམས་མྱོང་ལེན་ཡ་ཅིག་ད་ལྟ་རྒྱ་ནག་གཞུང་ནས་གནམ་བདག་ཆོས་ལུགས་ཟེར་གྱི་འདུག་ཁོང་ཚོས་ད་གཙོ་བོ་ད་ཡེ་ཤུ་ནང་ལོགས་ནས་ཆ་ཤས་དེ་ཁེ་ཐོ་ལིག་ཟེར་ཡ་དེ་འདིའི་ཁོང་ཚོའི་གནད་དོན་ཐོག་བྱེད་ཆགས། དཔེར་ན་ཁེ་ཐོ་ལིག་ཡིན་ན་ཁྱིམ་ཁང་པའི་ད་རང་ཁྱིམ་ནང་ལ་ཅིག་མཆོད་ཁང་ཟེར་མཁན་བཟོ་འདྲ་ཟེར་གྱི་འདུག་དབྱིན་ཇི་ནང་ལ་ཧའུ་སི་ཆར་ཆི་ཟེར་ཡ་དེ་འདྲ་བཟོས་ཤག་ཁོང་ཚོས་གང་ལྟར་དེ་ཚོ་ཚང་མ་རྒྱ་ནག་ཧའུ་སི་ཆར་ཆི་ཆོག་གི་མ་རེད། དགོངས་དག་ཧའུ་སི་ཆར་ཆི་ཟེར་ཡ་དེ་ད་ཁོང་ཚོ་ལ་དེ་རེད། གདོང་ལེན་བྱེད་མཁན་དེ་རེད། ཡིན་པ་ཡིན་ན། Patriotic Church ཟེར་ད་རྒྱལ་གཅེས་ཅན་གྱི་ཡེ་ཤུ་མཆོད་ཁང་ལྟ་བུ་ཟེར་འདི་འདྲ་བཟོས་བྱས། གང་ལྟར་འདི་ཚོས་དམར་ཤོག་ཚོགས་པ་བཀའ་ཇི་བཞིན་སྒྲུབ་མཁན་འདི་འདྲ་བཟོ་འདྲ་ཆགས་འདུག་བོད་ཀྱི་ཐོག་ནང་བསྟན་ཆོས་བརྒྱུད་གནད་དོན་ཐོག་ཆ་བཞག་པ་ཡིན་ན། རྒྱ་ནག་གཞུང་ཐོག་མར་བོད་ས་ཁུལ་བཙན་འཛུལ་བྱས་པའི་སྐབས་ལ་ཁོང་ཚོའི་དམིགས་ཡུལ་འདི་ཆོས་ལུགས་རྩ་མེད་བཟོ་ཡ་དེ་རེད། ཁོང་ཚོའི་བསམ་པ་ལ་ཆོས་ལུགས་འདི་བོད་མིའི་གི་ངོ་བོ་གཞི་རྩ་རེད་ཤག་བོད་མིའི་གི་ལ་རྒྱའི་གཞི་རྩ་རེད་ཤག་བྱས་ཙང་འདི་རྩ་མེད་རེད། དེ་ཡིན་དུས་དགོན་པ་ཚང་མ་གཏོར་བཤིག་དང་གྲྭ་བཙུན་ཡིན་པ་ཡིན་ན་ཅིག་སྐྱ་ཕབ་བཅུག་ཅིག་ཆོས་ལུགས་ཀྱི་གནད་དོན་ཚང་མ་ལ་ཁོང་ཚོས་མར་མེད་པ་བཟོ་ཡ་ཐབས་ཤེས་བྱས། ལོ་བཅུ་ཕྲག་འགའ་ཤས་རྗེས་ལ་རྒྱ་ནག་གཞུང་གིས་ཆོས་ལུགས་དེ་མེད་པ་བཟོ་ཐུབ་ཀྱི་མེད་པ་ཁོ་རང་ཚོས་ཤེས་བྱས། གང་ལྟར་བོད་མི་ལ་དམ་དྲག་ག་ཚོད་བྱས་པ་ཡིན་ན་ཆོས་ལུགས་འདི་བོད་མིའི་སེམས་ནང་ཡོད་པ་དེ་ཁོ་ཚོས་ཧ་གོ་དུས། ད་ཁོ་ཚོས་ཀྱི་ལངས་ཕྱོགས་དེ་ལ་འགྱུར་བ་བཏང་སྟེ་ཆོས་ལུགས་མེད་པ་བཟོ་ཡ་ཚབ་ཏུ་ཆོས་ལུགས་དེ་ལ་སྟངས་འཛིན་བྱེད་ཡག་གི་སྲིད་བྱུས་བཏིང་ན་བྱས། གང་ལྟར་ད་ལྟའི་ཆ་ལ་དཔེར་ན་དེ་སྔ་ཡིན་པ་ཡིན་ན་59འི་རྗེས་དེ་བར་ཐོག་མ་ཉིད་ནས་ཁོ་ཚོས་སྤྲུལ་སྐུ་ངོས་འཛིན་བྱས་ཏེ་བཀག་སྡོམ་བྱས་པ་རེད། ད་དེང་སང་སྤྲུལ་སྐུ་ངོས་འཛིན་བྱེད་ཡག་དེ་བཀག་སྡོམ་བྱེད་ཡག་ཕར་བཞག་ཁོ་སྤྲུལ་སྐུ་ངོས་འཛིན་བྱེད་ཡག་དེ་རྒྱ་ནག་གཞུང་གིས་ཅིག་བཀའ་འཁྲོལ་གནང་ཡག་གི་འདི་དུས་ཚོད་དེ་ཆགས་བསྡད་པ་རེད། ད་ག་ནང་བཞིན་ཆོས་ལུགས་ཀྱི་བྱེད་སྒོ་དེ་གལ་ཏེ་ཁོ་ཚོས་སྟངས་འཛིན་བྱེད་ཐུབ་པ་ཡིན་པ་ཡིན་ན། ད་དེའི་བརྒྱུད་བྱས་བོད་མི་སྟངས་འཛིན་བྱེད་ཐུབ་ཡག་གི་རེ་བ་འདི་འདྲ་བརྒྱབ་བྱས། གང་ལྟར་ཆོས་དེ་རྒྱ་ནག་གི་ཆབ་སྲིད་དགོས་མཁོ་ཐོག་ལ་འགྱུར་ཡག་གི་གནས་ཚུལ་ཅིག་ད་ཆགས་བསྡད་ཡོད། དེའི་གི་དཔེ་མཚོན་གཞན་པ་ལ་ད་ལྟ་ཡོད་རེད་ཟེར་ནས་ཞུ་ཐུབ་ཀྱི་མི་འདུག་ལགས་སོ། ཨ་ནི་མཐའ་མ་དེ་ལ་ད་བོད་ནང་ནས་ད་དེ་འདྲའི་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་དམ་དྲག་དང་རྡོག་རོལ་ཚབས་ཆེན་པོ་བཏང་གི་ཡོད་རེད། ཡིན་ནའི་བོད་ནང་ལོགས་ཀྱི་དད་པའི་སྟོབས་ཤུགས་དེ་འདྲ་ག་རེ་གཟིགས་ཀྱི་ཡོད། འདི་ད་ང་ཚོས་ཆོས་ལུགས་ཙམ་མ་རེད། སྤྱི་ཡོངས་ནས་བོད་མིའི་ལ་རྒྱ་ཟེར་དང་བོད་མིའི་གི་འདུ་ཤེས་སྦྱོར། ཇི་སྲིད་རྒྱ་ནག་གཞུང་གིས་བོད་མི་ཚང་མ་མེད་པ་བཟོས་མ་ད་རྩ་མེད་བཏང་ཡག་གི་མ་ཆགས་བར་དུ་འདི་སྟོན་ཕྱི་ལོགས་ལ་འཁྱེར་ཐུབ་མ་རེད། གང་ལྟར་ད་ལྟའི་ཆ་ལ་ཁོང་ཚོས་ཀྱི་སྲིད་ཇུས་ནག་པོ་བཏིང་གནང་བྱས་བོད་མི་ཚོ་དང་སོ་སོའི་རིག་གཞུང་དང་ཐ་དད་བཟོ་ཡག་འདི་བྱེད་ཀྱི་འདུག་གང་ལྟར་འདི་བོད་ནང་ལོགས་ཡོད་པ་དང་རྒྱ་ནག་ནང་ལོགས་ཡོད་པའི་བོད་རིགས་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་མི་ཡིན་པ་དང་ལས་བྱེད་ཡིན་པ་ཁོང་རྣམ་པ་ཚོའི་སེམས་ནང་ལ་ཧ་གོ་གི་རེད། དེ་སྔའི་ང་ཚོའི་ཉམས་མྱོང་གཟིགས་གནང་བ་ཡིན་ན། འདི་སེམས་གཏིང་ནས་ཁོང་ཚོས་ཀྱི་སོ་སོའི་བོད་མིའི་གི་སྤོབས་པ་དང་བོད་མི་ཡིན་པའི་སྤོབས་པ་དང་གདེང་ཚོད་ཞེ་དྲག་ཤུགས་ཆེན་པོ་དང་དེ་འདྲས་ཅིག་ཆགས་བསྡད། ད་དེ་ཚོ་རྒྱ་ནག་གཞུང་གིས་གལ་ཏེ་ཅིག་མེད་པ་བཟོ་དགོས་ཀྱི་ཡོད་ན་ཁོང་ཚོ་བོད་མི་རང་ཚང་མ་མེད་པ་བཟོ་དགོས། ད་འདི་གཅིག་རེད། གཉིས་པ་དེ་ལ་བོད་ནང་ལོགས་བོད་མི་ཚོས་ཀྱི་ཁོང་རྣམ་པ་ཚོ་གི་ད་ཅིག་བཤད་སྲོལ་ཅིག་ཁོང་ཚོས་འདུག་ག་ད་ལོ་འགའ་ཤས་ཅིག་སྔོན་གྱི་སྐད་ཆ་རེད། བོད་གཙང་ཁུལ་དེ་པ་ཅིག་རྒྱ་ནག་གི་དྲིལ་བསྒྲགས་སྡེ་ཚན་དེ་ཚོས་ཅིག་བོད་མི་རྒན་གོག་ཅིག་ལ་སྐད་ཆ་དྲིས་པ་རེད། ད་ཁོང་ཚོ་ཁོ་རང་ཚོ་དྲིལ་བསྒྲགས་དོན་དག་ཁྱེད་རང་ཅིག་ གནས་སྟངས་ཡག་པོ་ཆགས་འདུག་བ། གནས་སྟངས་ཡག་པོ་དེ་གི་རྐྱེན་ག་རེ་རེད་པས་སྐད་ཆ་དྲིས་དུས། ད་ཁོ་ཚོ་ལན་དེ་ག་རེ་དགོས་ཟེར། དམར་ཤོག་ཚོགས་པའི་བཀའ་དྲིན་ཡིན་ཟེར་ཅིག་དགོས་ཀྱི་ཡོད་ས་རེད་བ། ད་ཁོང་རྣམ་པ་ཚོས་བོད་མི་རིགས་ལབ་རེད་ཟེར་གྱི་འདུག་བ། དེ་འདྲ་ཡ་ཅིག་དྲི་བ་དྲིས་དུས། ཨོ་དེ་ད་ལྟ་ཅིག་ཏང་བཀའ་དྲིན་རེད། མ་གཞི་ང་ཚོས་ནམ་རྒྱུན་སྤྱན་རས་གཟིགས་ལ་ཞེ་དྲག་འདི་ཅིག་དད་པ་བྱེད་ཀྱི་ཡོད། དེའི་རྐྱེན་པས་བྱིན་རླབས་རེད། དེ་འདྲ་བཤད་འདུག་ད་འདི་གི་གོ་བ་ཆེན་པོ་ཞེ་པོ་འདུག་བ། དེ་ཚོ་ཕལ་ཆེར་བོད་ནང་ནས་ད་འདི་ཡལ་ཐུབ་ཀྱི་མ་རེད། ཕ་མས་གཙོས་པའི་ད་དུང་སྤུ་གུ་ལ་བསླབ་བྱ་རྒྱབ་ཀྱི་ཡོད་ཀྱི་རེད། རྒྱ་ནག་གཞུང་གི་དམ་དྲག་ག་རེ་མེད་ན་སྤུ་གུ་ལ་བསླབ་བྱ་འདི་གནད་འགག་ཆེ་ཤོས་བོད་ནང་ལོགས་འདི་ཚོ་སྐྱོན་གནང་དགོས་ཀྱི་འདུག་བ། སོ་སོའི་མི་རིགས་ཀྱི་ཆོས་ལུགས་ཀྱི་ངོ་བོ་དང་དེའི་གི་ད་འདི་དཔེ་ཆ་གཅིག་པོ་ཟེར་དགོས་མ་རེད། ད་རྒྱལ་བ་རིན་པོ་ཆེ་ནམ་རྒྱུན་བཀའ་གནང་དུས་ཉིན་རེ་ཉིན་རེ་ཕན་ཐོགས་ཡོད་པ་དེ་གཅིག་སྟོན་དགོས་ཀྱི་འདུག་ལགས་སེ། ཨ་ནི་བུ་ཆུང་ལགས་ནས་ད་རེས་རྒྱལ་སྤྱིའི་ཆོས་དད་རང་དབང་གི་སྙན་ཐོ་དང་འབྲེལ་ནས་བོད་ནང་ལོགས་ཀྱི་ཆོས་དད་རང་དབང་སྐོར་ལ་འདུག་སེ་ང་ཚོ་ལ་གླེང་མོལ་གནང་རོགས་གནང་བ་ཐུགས་རྗེ་ཆེ། གོ་སྐབས་གནང་བ་ཡང་བསྐྱར་ཐུགས་རྗེ་ཆེ་ནས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བ་ཐུགས་རྗེ་ཆེ།